བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་17་དང་ཕྱི་ལོ་2015་ལོའི་ཟླ་བ་9པའི་ཚེས་29་གཟའ་མིག་དམར་གྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མོན་གྷོ་ས་གནས་སུ་གཞིས་ཆགས་ནང་ཁུལ་འཁོར་ལམ་གསར་བཟོའི་ལས་གཞི་དབུ་འཛུགས་ཀྱི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་མཆོག་ལ་དྭགས་བྱང་ཐང་ཁུལ་གྱི་འབྲོག་སྡེ་གཞིས་སྒར་ཁག་ཏུ་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་ཁག་ལ་ཞིབ་འཇུག་དང་། མང་ཚོགས་ལ་འཕྲོད་བསྟེན་དང་འབྲེལ་བའི་བཀའ་སློབ་ལམ་སྟོན་གནང་ཆེད་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་རེད་འདུག་དེ་བཞིན་བོད་ཀྱི་སྐར་རྩིས་ལོ་ཐོའི་ནང་གི་ཚིགས་བཅད་གལ་ཆེ་བ་ཁག་ངོ་སྤྲོད་ཞུ་རྒྱུ་ཡིན་པས། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཉིན་གྲངས་10་ཙམ་གྱི་རིང་ལ་རྒྱལ་ས་ལྡི་ལི་དང་ལྷོ་ཕྱོགས་མོན་གྷོ་སོགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག་མཛད་རིམ་ལྟར་ན། བཀའ་བློན་མཆོག་གཟའ་ཉི་མའི་ཕྱི་དྲོ་རྡ་ས་ནས་ཕེབས་ཐོན་གནང་སྟེ། ཁ་སང་ཕྱི་ཚེས་28་ཉིན་རྒྱལ་ས་ལྡི་ལིར་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་ཕྱི་རྒྱལ་སྡེ་ཚན་FFR Division དང་། རྐྱེན་ངན་གྲོས་འདོམས་Disaster Management གྱི་ཟུང་དྲུང་སྐུ་ཞབས་དི་ལིབ་ཀུ་མར་དང་སྐུ་ཞབས་ཀེ་ཀེ་པ་ཐག་རྣམ་གཉིས་དང་མཇལ་འཕྲད་གནང་། ལྡི་ལི་ནས་ལྷོ་ཕྱོགས་སྦེང་ལོར་ཕྱོགས་སུ་ཕེབས་ཐོན་གྱིས་ཕྱི་ཚེས་1་དང་2་བཅས་ཉི་མ་གཉིས་ཀྱི་རིང་། གཞུང་འབྲེལ་མི་སྣ་ཁག་ཅིག་དང་མེ་སོར་རྫོང་དཔོན་བཅས་མཇལ་འཕྲད་གནང་རྒྱུ་རེད་འདུག་ད་རེས་ལྷོ་ཕྱོགས་སུ་ལས་རིམ་གཙོ་ཆེ་བ་གཅིག་ནི་ཕྱི་ཚེས་4་ཉིན་མོན་གྷོ་ས་གནས་སུ་གཞིས་ཆགས་ནང་ཁུལ་འཁོར་ལམ་གསར་བཟོ་ལས་གཞི་དབུ་འཛུགས་ཀྱི་དབུ་འབྱེད་མཛད་སྒོར་བཅར་རྒྱུ་དེ་ཡིན་པ་རེད། མཛད་སྒོ་དེའི་ཐོག་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་བློན་ཆེན་མཆོག་ཕེབས་གཏན་འཁེལ་བ་ལྟར། ཁོང་དང་ཡང་མཇལ་འཕྲད་གནང་རྒྱུ་ཡིན་འདུག་ཕྱི་ཉིན་ཀར་ཝར་རྫོང་རྫོང་དཔོན་དང་ས་གནས་ཀྱི་མངའ་སྡེའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཡང་མཇལ་འཕྲད་གནང་རྒྱུ་དང་། དེ་ནས་རྡ་སར་ཕྱིར་ཕེབས་ཞོར་དུ་དབུ་ནའི་ཉེན་རྟོག་འགོ་དཔོན་དང་ཡང་མཇལ་འཕྲད་གནང་རྒྱུ་བཅས་ཀྱི་ལས་རིམ་བང་བསྒྲིགས་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ལ་དྭགས་བྱང་ཐང་ཁུལ་གྱི་ས་གནས་ཁག་དགུར་གནས་སྡོད་བོད་མི་འབྲོག་སྡེ་གཞིས་སྒར་ཁག་ཏུ་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་ལ་ཞིབ་འཇུག་དང་། མང་ཚོགས་ལ་འཕྲོད་བསྟེན་དང་འབྲེལ་བའི་བཀའ་སློབ་ལམ་སྟོན་གནང་ཆེད་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་རེད་འདུག་བཀའ་བློན་མཆོག་ཁ་ཉིན་གཟའ་ཉི་མའི་ཉིན་རྡ་ས་ནས་ཕེབས་ཐོན་གྱིས་ཁ་སང་ལ་དྭགས་གླེ་རུ་ཕེབས་འབྱོར་བྱུང་བ་དང་། དེ་རིང་ནས་བདུན་ཕྲག་གཅིག་གི་རིང་བྱང་ཐང་ཁུལ་ཆུ་ཤུལ་ཡར་འཕེལ་གླིང་དང་། འགོས་ཡུལ། སྐག་གཞུང་། ཧན་ལེ། མ་ཁྱུ། ཉི་མ། ཆུ་མུར། སུམ་མདོ། བསམ་ཡས་བཅས་ས་གནས་ཁག་ཏུ་ཆེད་ཕེབས་གནང་གི་འདུག་དེ་རྗེས་ཕྱི་ཚེས་7་དང་8་བཅས་ཉི་མ་གཉིས་ཀྱི་རིང་གླེ་ཁུལ་བསོད་ནམས་གླིང་གཞིས་ཆགས་དང་བོད་ཁྱིམ་ས་གནས་འཕྲོད་བསྟེན་སྨན་ཁང་། སྨན་རྩིས་ཁང་བཅས་སུ་འཚམས་གཟིགས་དང་། འཕྲོད་བསྟེན་ལས་བྱེད་པ་ཚོ་དང་མཉམ་དུ་ཚོགས་འདུ། དེ་བཞིན་གཞིས་ཆགས་མི་མང་ཚོ་ལ་གསུང་བཤད་གནང་རྒྱུའི་ལས་རིམ་ཡང་འདུག་བཀའ་བློན་མཆོག་བཞུགས་སྒར་དུ་ཚེས་པ་9་ཉིན་ཕྱིར་ཕེབས་ཀྱི་འདུག་དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་ལ་བོད་ཀྱི་སྐར་རྩིས་ལོ་ཐོའི་ནང་གི་ཚིགས་བརྗོད་གལ་ཆེ་ཁག་གི་ཐོག་ལ་འགྲེལ་བཤད་ཀྱི་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡིན་ན་ཚང་མ་ལ་ཐུགས་སྣང་བྱུང་ཡོད་ཀྱི་རེད། ད་ང་ཚོ་གསར་འགྱུར་གྱི་མཇུག་འདི་ལ་ཡ་ད་བོད་ཀྱི་སྨན་རྩིས་ཁང་ནས་ཅིག་ཉི་མ་ཉིན་རེ་གི་ཚེས་ཆའི་ལོ་ཐོ་ཅིག་ཏུ་གསུངས་གནང་གི་ཡོད་རེད། དེའི་སྐབས་ལ་ཡ་ད་ཅིག་ལོ་ཐོ་གསུང་བའི་སྐབས་ལ་ཡ་དེའི་ནང་ལོགས་ནས་ཅིག་གནད་དོན་མང་པོ་ཅིག་དཔེར་ན་ཚེས་ཆ་བཟང་ངན་ག་རེ་ཡིན་མིན་དང་། ད་ནང་བཞིན་དེའི་སྐབས་ལ་ཡ་ཅིག་བླ་གཟའ་དང་གཤེད་གཟའ་དང་དེ་འདྲའི་ག་རེ་འཁེལ་གྱི་ཡོད་མེད། གནམ་སྒོ་ག་རེ་འཁེལ་ཡོད་མེད། འབུམ་སྟོང་ཕྱོགས་ག་པར་འཁེལ་ཡོད་མེད། ད་དེ་འདྲའི་སྐབས་ལ་ཡ་ཅིག་ཕྱག་ལས་ད་ལས་དོན་ག་རེ་གནང་ན་བཟང་ང་ཡོད་པ་དང་། ག་རེ་གནང་འོས་པ་དང་། ག་རེ་གནང་མ་འོས་པ། དེ་འདྲའི་གི་གནད་དོན་མང་པོ་ཅིག་གསུངས་གནང་གི་ཡོད་རེད། ད་དེ་ཚོ་ཅིག་གནང་འོས་པ་དང་མེད་པ་དེ་ཚོ་ཅིག་རྒྱུ་མཚན་ག་རེ་ཐོག་ནས་ཅིག་གནང་འོས་པ་དང་མེད་པ་ཆགས་ཡོད་མེད་དེ་གསལ་པོ་ཡོང་ཡ་ཆེད་དུ་ལ་ཡ་དེ་རིང་ང་ཚོས་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་ད་ལྟ་བསྟན་འཛིན་སྙན་གྲགས་ལགས་ལ་ཡ་འདུག་བཀའ་འདྲི་ཞུ་ཡ་ཡིན། སྙན་གྲགས་ལགས། དེ་རིང་ང་ཚོ་དེ་གོ་སྐབས་བཅར་འདྲི་གོ་སྐབས་གནང་བ་དེ་ལ་ཡ་ངས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ད་ཐོག་མ་དེ་ལ་ཡ་ད་ལྟ་ཅིག་བོད་ཀྱི་ད་ལྟ་ལོ་ཐོ་དེ་ཅིག་དཀར་ནག་ཟུང་འབྲེལ་གྱི་ལོ་ཐོ་ཟེར་བྱས་ནས་བརྩི་སྲོལ་འདུག་ད་འདི་ལ་ཡ་ཅིག་དཀར་ནག་ཟུང་འབྲེལ་ཟེར་དགོས་རྒྱུ་མཚན་འདྲ་ཅིག་ག་རེ་ཡིན་ན། ཨ་ནི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། བོད་ཀྱི་ལོ་ཐོ་ལ་ཨ་ནི་དཀར་ནག་ཟུང་འབྲེལ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤྱིར་བཏང་དཀར་ནག་ལབ་དུས་ཙམ་ན་སྐར་རྩིས་ལབ་ན་དུས་འཁོར་ནས་གསུངས་པའི་ཨ་ནི་སྐར་རྩིས་ཟེར་གྱི་ཡོད། རྒྱ་གར་ནས་དར་བ་ཅིག་ལ། ནག་རྩིས་ལབ་ན་ད་རྒྱ་ནག་ནས་དར་བ་ཟེར་མིང་ལ་བཏགས་ནས་ཙི་ནི་ཡུའམ་རྒྱ་ནག་ནས་དར་བ་ལ་ཟེར་གྱི་ཡོད་རེད། དེ་ག་རེ་ཟེར་ན་སྤྱིར་བཏང་ནག་རྩིས་ལབ་ཀྱི་རེད། འབྱུང་རྩིས་ལབ་ཀྱི་རེད། དེ་དང་ཨ་ནི་དབྱངས་འཆར་ཚང་མ་བོད་ཀྱི་ལོ་ཐོ་དེ་ལ་དེ་གསུམ་བསྡུས་ནས་ཨ་ནི་ལོ་ཐོ་དེ་འབྲས་བུ་ཚང་མ་མཉམ་དུ་སྟོན་གྱི་ཡོད་རེད། འདིའི་རྒྱུ་མཚན་ལ་བརྟེན་ནས་དཀར་ནག་ཟུང་འབྲེལ་གྱི་ལོ་ཐོ་བོད་ཀྱི་ལོ་ཐོ་ལ་དེ་འདྲས་ཞུ་གི་ཡོད་རེད། དེ་སྐར་རྩིས་རྐྱང་པ་མ་རེད། ནག་རྩིས་རྐྱང་པ་མ་རེད། སྐར་རྩིས་ནག་རྩིས་དབྱངས་འཆར་གསུམ་ཆ་འབྲེལ་བ་ཅིག་ལོ་ཐོ་ཅིག་ལ་ནི་དཀར་ནག་ཟུང་འབྲེལ་གྱི་ལོ་ཐོ་ཟེར་ནི་བོད་ཀྱི་ལོ་ཐོ་ལ་དེ་འདྲ་འགྲེལ་བཤད་རྒྱག་སྲོལ་ཡོད་རེད། སྙན་གྲགས་ལགས། ད་ང་ཚོ་བོད་ཀྱི་ལོ་ཐོའི་ནང་ལོགས་ལ་ཡ་ཅིག་ཚེས་གྲངས་ཆད་ལྷག་མང་པོ་བྱུང་གི་འདུག་བ་ལ། འདི་ག་རེ་བྱས་ནས་ཡོང་གི་རེད། བོད་པའི་ལོ་ཐོ་ལ་ཚེས་གྲངས་ཆད་ལྷག་བྱུང་བའི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་ཞག་པོ་གསུམ་ལབ་ཡ་ཅིག་ཡོད་རེད། ཞག་པོ་གསུམ་ག་ཟེར། ཉིན་ཞག་ཚེས་ཞག་ཁྱིམ་ཞག་ཟེར། ཨ་ནི་ང་ཚོ་བོད་པའི་ལོ་ཐོའི་ནང་ལ་གཙོ་ཆེ་ཤོས་དེ་ཟླ་བ་དེ་ཚེས་པ་གཙོ་བྱས། ཚེས་པ་གཙོ་བྱས་ཟེར་དུས་ཙམ་ན། ཉི་མ་དེ་ཞག་པོ་དེ་ཉི་མ་གཙོ་བྱས། ལོ་དེ་ཁྱིམ་ཞག་གཙོ་བྱས། ཁྱིམ་ཞག་ལ་ཞག་མ་360་ཏག་ཏག་འགྲོ་དགོས་པ་རེད། དེ་མ་འགྲོ་སོང་ན་ཨ་ནི་དབྱར་དགུན་སྟོན་དཔྱིད། ཨ་ནི་དུས་བཞི་དེ་འཆུག་གི་ཡོད་རེད། ཉི་མ་ལ་ ཉིན་ཞག་གཙོ་ཆེ་བ་མ་བྱས་ན་ཆུ་ཚོད། དེང་དུས་ཀྱི་ཆུ་ཚོད་24་ཏག་ཏག་འགྲོ་དགོས་ཀྱི་རེད། སང་ཉིན་ནམ་དེ་རིང་ནམ་ལངས་ནས་སང་ཉིན་ནམ་ལངས་བར་དུ་ཆུ་ཚོད་24་རེད། འོ་འདི་རེད། ཟླ་བ་དེ་ཚེས་པ་གཙོ་བྱས། ཚེས་ཞག་ད་ཉིན་ཞག་ཚེས་ཞག་ཁྱིམ་ཞག་ལབ་དགོས་རྒྱུ་མཚན་དེ་ཚེས་གྲངས་དེ་ཆད་ལྷག་ག་རེ་བྱས་ནས་བྱུང་བ་རེད་ཟེར་ན། ཚེས་ཞག་དེ་ལོ་གཅིག་ལ་ཞག་མ་371་དང་ཆུ་ཚོད་ཁ་ཤས་ཅིག་ཡོད་རེད། ཉིན་ཞག་དེ་ལོ་གཅིག་ལ་ཨ་ནི་ཞག་མ་365་དང་ཆུ་ཚོད་སྐར་ཆ་ཁ་ཤས་ཅིག་ཡོད་རེད། ཨ་ནི་ཁྱིམ་ཞག་དེ་ལོ་གཅིག་ལ་360་ཏག་ཏག་རེད། ད་དེ་གསུམ་ཕར་ཚུར་མཚུངས་བསྡུར་བྱེད་དགོས་ཡོད་རེད། མཚུངས་བསྡུར་བྱེད་དུས་ཙམ་ལ་ཨ་ནི་ཚེས་ཞག་དེ་མགྱོགས་པོ་འགྲོ་གི་ཡོད་རྐྱེན་གྱིས་ཨ་ནི་མཚམས་མཚམས་ལ་ཚེས་ཞག་དེ་མར་ཆད་དགོས་ཡ་འདྲ་བོ་དང་མང་ཆེ་ལྷག་པ་ཡོང་གི་རེད། ཚེས་ཞག་དེ་མ་ལྷག་ན་འདི་ཏག་ཏག་མགོ་ཐོན་གི་མ་རེད། ཨ་ནི་དེ་ནས་ལོ་གསུམ་ནས་ཟླ་བ་གཅིག་ཡིན་གཅིག་མིན་གཅིག་འཐད་པ་སྟོན་དགོས་ཀྱི་རེད། ལོ་གསུམ་ལ་དངོས་གནས་བྱས་ན་ཟླ་བ་30་དེ་རེད། 36། ཡིན་ནའི་མང་ཟླ་བ་36 37་ཡོང་གི་ཡོད་རེད། དེ་ཡིན་ཚེས་ཞག་གཙོ་བྱས། ཚེས་ཞག་གཙོ་བྱས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་བོད་པ་དེ་ཨ་ནི་དཀར་ཕྱོགས་དགེ་བ་ལ་ཨ་ནི་དགེ་བའི་ལས་ལ་བརྩོན་དགོས་དུས་ཙམ་ལ་ཨ་ནི་ཚེས་པ་15་གནམ་གང་ཚེས་པ་8་ག་རེ་ཡིན་ནའི་ཚེས་པ་དེ་རང་གཙོ་བྱས་བྱས་ནས་ཨ་ནི་ཚེས་ཞག་དེ་གཙོ་བྱས་བྱས་ནས་བརྩི་གི་ཡོད་རེད། དེ་མ་ཡིན་པའི་ང་ཚོ་ཉིན་ཞག་གཙོ་བྱས་པ་བརྩིས་ན་དེ་འདྲ་ཕྱི་ལུགས་ཀྱི་ལོ་ཐོ་སྟོན་པ་ནང་བཞིན་ང་ཚོ་ཆད་ལྷག་མེད་པ་སྟོན་ཐུབ་ཀྱི་ཡོད་རེད། ཡིན་ན་ང་ཚོ་དེ་གསུམ་ཁ་བསྡུས་ནས་ཨ་ནི་ཆད་ལྷག་དེ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། དེ་ནས་ཅིག་ཚེས་གྲངས་ལ་ཡང་ཅིག་བཟང་ངན་མང་པོ་བྱུང་གི་འདུག་བ་ལ། ཅིག་ཚེས་ཆ་བཟང་བ་དང་ཚེས་ཆ་ངན་པ་ཟེར་དང་དེ་འདྲ་ཡོང་གི་འདུག་བ་ལ། འདི་ག་ཅི་ནས་ཡོང་གི་རེད། རེད། ད་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་ཚེས་གྲངས་ནང་ལ་ཨ་ནི་བཟང་ངན་ག་རེ་བྱས་ནས་ཡོང་གི་རེད་ཟེར་ན། དཀར་ནག་ཟུང་འབྲེལ་གྱི་ལོ་ཐོ་ཡིན་ཙང་། ཨ་ནི་ནག་རྩིས་ནང་ལ་ས་བདག་མང་པོ་ཅིག་ཡོད་རེད། ས་བདག་ངན་པ་དེ་ཚོ་ཆགས་དུས་ཚེས་གྲངས་དེ་ཚོ་ངན་པ་ཆགས་ཡ་དང་། ཨ་ནི་སྐར་རྩིས་ཁོ་རང་ལ་ཆ་བཞག་ན། ཨ་ནི་གཟའ་དང་སྐར་མ་གཉིས་ཀྱི་ཁམས་ཡོད་ར། ཁམས་གཉིས་མི་མཐུན་ན་ངན་པ་ཆགས་ཀྱི་ཡོད་རེད། མེ་ཆུ་ཟེར་ཡ་འདྲ་བོ་དང་ས་རླུང་ཟེར་ཡ་འདྲ་བོ་དང་། ཨ་ནི་ས་དང་ཆུ་འཕྲད་ན་ཡག་ཆུ་གཉིས་འཕྲད་པ་དང་མེ་གཉིས་འཕྲད་པ་དང་རླུང་གཉིས་འཕྲད་པ་དང་། གཟའ་དང་སྐར་མ་གཉིས་ཁམས་གཅིག་པ་ཡིན་ན་ཚེས་གྲངས་བཟང་ང་། འོ་འདི་འདྲ་ཚེས་གྲངས་བཟང་ང་བརྩི་གི་ཡོད་རེད། ངན་པ་དེ་ཨ་ནི་སྐར་རྩིས་ཁོ་རང་ནང་ནས་མེ་ཆུ་འཕྲད་ན་ངན་པ། ཨ་ནི་ཆུ་རླུང་འཕྲད་ན་ངན་པ། འོ་འདི་འདྲ་ཁོ་འབྱུང་བ་འཐབ་དུས་ཙམ་ལ་དགྲ་ཁེལ་ན་ངན་པ་བརྩི་གི་ཡོད་རེད། དེ་གཅིག་རེད། དེའི་ནང་ནས་ཨ་ནི་ནག་རྩིས་ནང་ནས་ཨ་ནི་ནག་རྩིས་འམ་འབྱུང་རྩིས་ནང་ནས་དེ་ཡོང་གི་ཡོད་རེད། ས་བདག་ངན་པ་འཆར་ཡ་འདྲ་བོ་དང་། ར་ཧུ་ལབ་ཡ་འདྲ་བོ་དང་ཡེ་ངོང་ལབ་ཡ་འདྲ་བོ་དང་། ཨ་ནི་དེ་མ་ཡིན་པའི་ང་ཚོ་ཉི་ནག་ཞག་ངན་ལབ་ཡ་དེ་ཚོ་ཚང་མ་ཚེས་གྲངས་ངན་པ་ག་རེ་བྱས་ནས་བརྩི་གི་ཡོད་རེད་ཟེར་ན་ནག་རྩིས་ཀྱི་རེད། འདི་བྱས་ན་ཚེས་གྲངས་ངན་པ། ཨ་ནི་དེའི་སྒང་ལ་ཨ་ནི་ཡེ་ངོང་ལབ་ཡ་ཅིག་ཡོད་རེད། དེ་ཡ་ས་བདག་རེད། ཨ་ནི་ས་བདག་དེ་ཚོ་ཆགས་དུས་ཨ་ནི་ལས་ཀ་ག་རེ་བྱེད་པ་ནས་ངན་པ་ཡོང་གི་ཡོད། དེའི་རྐྱེན་ཚེས་གྲངས་ངན་པ་ལབ་ཀྱི་ཡོད་རེད། བཟང་བ་ཡིན་ན་ས་བདག་བཟང་ང་། བཟང་ང་ཟེར་ན་ས་བདག་སྤྱིར་བཏང་རོགས་བྱེད་མཁན་ས་བདག་ས་བདག་ལ་གནད་ཀ་མང་པོ་ཡོད་རེད། ང་ཚོ་མི་ལ་གནད་ཀ་མང་པོ་ཡོད་པ་ནང་བཞིན་ས་བདག་ཡག་སྡུག་མང་པོ་ཡོད་རེད། ཡག་ག་དེ་ཚོ་འཆར་བ་དང་། ཨ་ནི་དེའི་སྒང་ལ་སྐར་རྩིས་ཀྱི་ཨ་ནི་འབྱུང་བའི་ཁམས་དེ་ཚོ་གྲོགས་འཕྲད་པ། འོ་འདི་འདྲ་བྱུང་ན་ཨ་ནི་ཚེས་གྲངས་དེ་དཔེ་བཟང་པོ་བརྩི་གི་ཡོད་རེད། འོ་འདི་འདྲ་རེད། ད་ད་ག་ནང་བཞིན་གྱི་ད་ལྟ་ཚེས་ཆ་བཟང་ངན་ཡོང་བ་ནང་བཞིན་ཅིག་ཡང་དེ་ལོ་ནག་དང་ཟླ་ནག་ཟེར་བྱས་ནས་ཅིག་གསུང་གི་འདུག་འདི་ག་རེ་ཡིན་ན། འོ་ད་ལོ་ནག་ཟླ་ནག་ལབ་ཡ་དེ་ག་རེ་ཟེར་ན། ལོ་ནག་དེ་ལོ་དགུ་ལ་ཚར་གཅིག་ཡོང་གི་རེད། ལོ་དགུའི་སྒོ་ནས་སྨེ་བ་གཉེན་ནག་ཨ་ནི་སྟག་སྤྲེལ་ཕག་སྦྲུལ། སྟག་སྤྲེལ་ཕག་སྦྲུལ། ལོ་ཟླ་ལོ་ཁམས་འདི་ཤར། དེའི་སྒང་ལ་སྨེ་བ་གཉིས་ནག་ཤར་བས་ན་ཨ་ནི་ལོ་ནག་ཟེར་ཆགས་ཀྱི་ཡོད་རེད། ཟླ་ནག་ལབ་ཡ་དེ་ལོ་རེ་རེ་ལ་ཟླ་བ་གཉིས་ཟླ་ནག་ཡོང་གི་རེད། ཁ་སང་ལོ་ཟླ་སྟག་སྤྲེལ་ཕག་སྦྲུལ་དེ་ནི་ཡར་བཞི་དང་མར་བཞི་བརྩིས་པའི་བཞིའི་བཞི་ནི་ཟླ་ནག་རེ་རེ་ཡོད་རེད། ཟླ་ནག་རེ་རེ། ཨ་ནི་ཟླ་ནག་དེ་ནི་ཡང་ཡར་མར་བཞི་བཞི་བརྩིས་པའི་ཉི་ནག་ཆགས་ཀྱི་ཡོད་རེད། ཉི་ནག་ལ་དང་ཟླ་ནག་དེ་ཚོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། དེའི་སྐབས་ལ་སྨེ་བ་དང་ཨ་ནི་སྤར་ཁ་དེ་ཚོ་ཚང་མ་ངན་པ་འདྲ་བོ་ཆགས་ནས། འདི་དུས་ལས་ཀ་བྱེད་པ་ཡིན་ན་རེད། ག་རེ་བྱེད་པ་ཡིན་ན་ཨ་ནི་ངན་པ་ཡོང་གི་ཡོད་ཟེར། ལས་དོན་ཡག་ཡིན་ན་ཉི་ནག་ཟླ་ནག་ལོ་ནག་དེ་ཚོ་ལ་དྲག་པོའི་ལས་ཟེར་ན་དྲག་ལས་སྦྱིན་སྲེག་ལ་སོགས་པ་དང་། ཨ་ནི་ང་ཚོ་གཏོར་རྒྱག་དང་དེ་ཚོ་བྱས་པ་ཡིན་ན་ནུས་པ་ཆེ་ཡོད་གསུངས་པ་རེད། འོ་འདི་རེད་ལོ་ནག་ཟེར་ན། སྤྱིར་བཏང་ལོ་ནག་ཟླ་ནག་དེ་དཀར་ནག་དབྱངས་གསུམ་གྱི་ནང་ནས་འབྱུང་རྩིས་ཀྱི་ཁོངས་རེད། འབྱུང་རྩིས་ནག་རྩིས། ནག་རྩིས་ལ་གསུང་སྲོལ་ཅིག་རེད། ད་རྣམ་པ་ཚོས་ད་ལྟ་ཉིན་རེའི་ཚེས་ཆའི་ལོ་ཐོ་གསུང་བའི་སྐབས་ལ་ཡ་འབུམ་སྟོང་དེ་ཕྱོགས་ག་བ་ལ་ཁེལ་མ་ཁེལ་དེ་ཅིག་གནད་འགག་ཅིག་བརྩིས་བསྡད་ཀྱི་ཡོད་ཟེར། གང་ཟེར་ན་འབུམ་སྟོང་ཕྱོགས་པའི་འབུམ་སྟོང་ཁེལ་སའི་གི་ཕྱོགས་དེ་ལ་ཡ་ཅིག་ལས་དོན་གནང་མི་ཉན་རེད་གསུངས། ད་ཡང་ངས་ད་ལྟ་འབུམ་སྟོང་ཟེར་དེ་ག་རེ་ཟེར་དགོས་རེད། ད་དེའི་ཕྱོགས་ལ་ཡ་ཅིག་ལས་དོན་གནང་མ་གནང་དེ་ཅིག་རྒྱུ་མཚན་འདྲ་ཅིག་ག་རེ་ཅིག་གསུང་གི་ཡོད་ན། འོ་འདི་ཡང་ང་ཚོ་ད་ཅི་དཀར་ནག་དབྱངས་གསུམ་ལ་ནི་འབུམ་སྟོང་ལ་དེ་ཡང་དབྱངས་འཆར་གྱི་ལུགས་རེད། དེ་ང་ཚོའི་ལོ་ཐོ་ནང་ལ་དཀར་ནག་དབྱངས་གསུམ། དཀར་ནག་ཟུང་འབྲེལ་གྱི་ལོ་ཐོ་ཟེར་དགོས་པའི་རྒྱུ་མཚན་དེ་དེ་རེད། དབྱངས་འཆར་ནང་ལ་བུམ་པ་བཞི་ཡོད་རེད། ཕྱོགས་བཞི་ལ་ཁ་གཏད་ནས། བུམ་པ་བཞི་དེ་བུམ་པ་གསུམ། ཨ་ནི་ག་རེ་ཟ། ཁང་པ་ནོར་བུ་དང་དེ་འདྲའི་གང་ནས་བསྡད་ནས་ཨ་ནི་རྟེན་འབྲེལ་ཡག་ག་དེ་གསུམ། ལས་ཀ་བྱས་པས་ན་ཚང་མ་ཡག་པོ་ཡོང་ཡ་དང་དེ་འདྲ་རེད། བུམ་པ་གཅིག་སྟོང་པ་རེད། སྟོང་པ་དེ་ཟླ་བ་རེ་རེ་ལ་ཁྱིམ་ཞག་ནས་ཁྱིམ་ཞག་ཏུ་ད་ཅིག་ཞག་པོ་གསུམ་ལ་ཡོད་ཅིག་ལ་ཟ། ཁྱིམ་ཞག་རེ་རེ་ལ་ཤར་ལྷོ་ནུབ་བྱང་དང་པོ་བོད་ཟླ་གསུམ་པའི་ཁྱིམ་ཞག་ནས་བཟུང་ལུག་ནས་བཟུང་ནས་ཕར་སྐོར་ར་རྒྱག་གི་རེད། གཡས་སྐོར་ལ། སྐོར་ར་རྒྱག་དུས་ཙམ་ལ་དང་པོ་ཤར་ཨ་ནི་ལྷོ་ནུབ་བྱང་། དེའི་ཕྱོགས་ག་པར་ཁེལ་བ་ནས་དེའི་ཕྱོགས་དེ་ལ་ཁ་གཏད་ན་བུམ་པ་སྟོང་པ་ཡི་རྟེན་འབྲེལ་དབང་གིས་བུམ་པ་སྟོང་པ་ནང་བཞིན་ཨ་ནི་ལས་དོན་ཚང་མ་སྟོང་པ་དོན་མ་འགྲུབ་ཡ། ཨ་ནི་ཁྱོ་ག་སྐྱེ་དམན་ཆང་ས་བརྒྱབ་པ་ཡིན་ན་ཨ་ནི་དེ་ཚོ་ལ་ནད་ན་ཚ་དང་ག་རེ་ཡིན་ན་ཡོང་ཡ་འགྲོ། བུམ་སྟོང་ཟེར་ཡ་དེ་ང་ཚོ་གལ་ཆེན་པོ་གཅིག་བརྩི་གི་ཡོད་རེད། དེ་བུམ་སྟོང་ལབ་ཡ་དེ་བརྩི་དགོས་པའི་རྒྱུ་མཚན་འདྲ་བོ་དེ་ཨ་ནི་དེ་འདྲས་རེད། དབྱངས་འཆར་གྱི་ལུགས་འགྲོ། བུམ་པ་བཞི་ནི་བུམ་པ་གཅིག་སྟོང་པ། སྟོང་པ་དེ་ཕྱོགས་དེ་ལ་ག་དུས་ནས་ཁ་བལྟ་མ་རུང་བ་རེད། སྙན་གྲགས་ལགས། ད་ལྟ་ཅིག་ལོ་རྟགས་བརྩི་སྲོལ་སྦྱོར་བ་ལ་འདི་ལ་ཅིག་ཁ་ཅིག་གིས་ཚེས་པ་1་ནས་ད་ལོ་གསར་གྱི་རྗེས་ལ་ཡ་ཚེས་པ་1་ནས་འདུག་ལོ་རྟགས་བརྩི་དགོས་རེད་གསུང་གི་འདུག་ཁ་ཅིག་ཡང་དགའ་ལྡན་ལྔ་མཆོད་རྗེས་ནས་ལོ་རྟགས་བརྩི་དགོས་རེད་གསུང་གི་འདུག་འདི་ལ་ཡ་བརྩི་སྲོལ་འདྲ་ད་ཁག་གཉིས་གསུམ་བྱུང་གི་ཡོད་ས་རེད། བྱས་ཙང་ཅིག་ཡང་སྙིང་ད་དངོས་གནས་བརྩི་སྟངས་དེ་ག་རེ་ཆགས་བསྡད་ཡོད་རེད། འོ་ད་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ལོ་རྟགས་དེ་ནོར་སོང་ན་ཨ་ནི་ང་ཚོ་རྩིས་རྒྱག་གི་འདུག་ཨ། ཁྱོ་ག་སྐྱེ་དམན་མཐུན་མ་མཐུན་ལྟ་ཡ་འདྲ་བོ་རེད། ཨ་ནི་མི་ཤི་སོང་ན་ཤི་རྩིས་རེད། དེ་བཞིན་སོ་སོ་ཚེ་རབས་ལས་རྩིས་ལབ་ནས་ཡང་མི་ཚེ་གཅིག་ལ་བདེ་སྡུག་ག་རེ་ཡོང་གི་འདུག་དེ་ཚོ་ཚང་མ་རྩིས་དེ་ཏག་ཏག་བསྡད་ཐུབ་ཀྱི་མ་རེད། སོ་སོའི་ལོ་རྟགས་དེ་ཚོ་འཆུག་ཡིན་ན། དེ་ག་རེ་ཟེར་ན། བོད་ཟླ་དང་པོ་ནས་ང་ཚོ་ལོ་རྟགས་དེ་ཕོད་ཀྱི་ཡོད་མ་རེད། བོད་ཟླ་དང་པོ་དེ་བརྩི་དགོས་པའི་རྒྱུ་མཚན། སྤྱིར་བཏང་བོད་ཟླ་དང་པོ་ལབ་མ་ཤེས། སྤྱིར་བཏང་སྔ་མ་ཡིན་ན་ཧོར་ཟླ་ལབ་ཀྱི་རེད། ཧོར་ཟླ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་རྒྱལ་དབང་ལྔ་པ་ཆེན་པོའི་དེ་རྩིས་དཀར་ནག་གི་དྲིས་ལན་ཟེར་ཡ་ཞིག་ཡོད་རེད། རྩིས་དཀར་ནག་ལ་ཡང་ང་ཚོ་དོགས་པ་དེ་འདྲ་ཟ་ནས་མི་མང་གིས་དྲི་བ་བཏང་ཡོད་རེད། རྒྱལ་དབང་ལྔ་པ་ལ། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ཧོར་གྱི་ལུགས་རེད། ཧོར་གྱི་མི་ཉག་གི་ལག་ནས་རྒྱའི་རྒྱལ་ས་ཐོབ་པའི་བཀྲ་ཤིས་པའི་རྟེན་འབྲེལ་བྱས་པ་ན་ནི་དཀྱུས་སུ་ཟེར་ན་ད་ང་ཚོ་བོད་པ་གི་དེ་ལུགས་སྲོལ་འདྲ་བོ་བརྩི་བ་རེད། ཨ་ནི་ཡིན་ནའི་ང་ཚོ་སྐར་རྩིས་ཀྱི་ལོ་འགོ་དེ་ག་དུས་རེད་ཟེར་ན་བོད་ཟླ་གསུམ་པའི་ཚེས་1་ནས་རེད། དུས་འཁོར་ལུགས་ལ། ནག་རྩིས་ཀྱི་ལོ་འགོ་དེ་བོད་ཟླ་11་པའི་ཚེས་1། ཨ་ནི་ལོ་རྒྱལ་དབང་ལྔ་པའི་དེ་རྩིས་དཀར་ནག་དྲིས་ལན་དེ་ལ་དེ་གསུངས་ཡོད་རེད། ལོ་ཟླ་བས་འཕོ། ཟླ་བ་ཚེས་གྲངས་ཀྱིས་འཕོ། ཚེས་གྲངས་ཞག་པོས་འཕོ། ཞག་པོ་དུས་ཚོད་ཀྱིས་འཕོ། དཔྱིད་ཟླ་ར་བའི་11་སྟག་ཟླ་བའི་ར་ཚེས་1་ནམ་ལངས་ཡོས། ད་ནམ་ལངས་ཡོས་ལབ་ན་དེང་སང་ཆུ་ཚོད་5་པ་ནས་བརྩི་དགོས་རེད། འོ་དེ་ནས་བཟུང་ནས་ལོ་ཟླ་དེ་འགྱུར་བ་འགྲོ་གི་ཡོད་རེད། ལོ་གསར་པ་བརྩིས་ཞེས་སོགས་འབྱུང་རྩིས་ཀྱི་ལུགས་འདི་ལ་ནི་བོད་ཟླ་11་ནས་རེད། བོད་ཟླ་11་པའི་ཚེས་1་ནས་ལོ་གསར་པ་བརྩི་གི་ཡོད་རེད། ལོ་ཟླ་ག་དུས་ཡིན་ནའི་ལོ་ཟླ་བརྩི་དུས་ཙམ་ལ་ནི་འགའ་ཞིག་ལོ་གསར་ནས་ཡིན་ཟེར་ཡ་དེ་ནི་ནོར་གི་ཡོད་རེད། ཡིན་གཅིག་མིན་གཅིག་བོད་ཟླ་11་ཤར་བ་དང་ནི་ད་ལོ་སྤུ་གུ་ཅིག་སྐྱེས་པ་ཡིན་ན། ད་ལོ་ཤིང་ལུག་ལོ། རྗེས་མ་ལོ་ནི་སྤྲེལ་ཆགས་ཀྱི་རེད། ཨ་ནི་སྤྲེལ་ལོ་བརྩི་དགོས་ཡོད་རེད། བོད་ཟླ་11་པའི་ཚེས་1་ལ་སྐྱེས་པ་ཡིན་ན་དེ་ཤིང་ལུག་བརྩི་ཡ་ཡོད་མ་རེད། འོ་འདི་འདྲས་རེད། ད་ལྟ་ལོ་རྟགས་དང་མཉམ་དུ་ལ་ཡ་སོ་སོའི་ཁམས་ཅིག་ལྟ་དགོས་ཀྱི་ཡོད་ས་རེད། ད་ཅིག་ཁམས་དང་མཐུན་པའི་གི་ཡང་ཅིག་རླུང་རྟ་བཙུགས་ཡས་རེད། དེ་འདྲས་ཅིག་གནང་དགོས་རེད་གསུང་གི་འདུག་ད་བྱེད་དུས་དེ་འདྲས་ཁམས་དང་མཐུན་པའི་གི་རླུང་རྟ་དང་བཙུགས་དེ་འདྲས་བྱུང་བ་བྱས་ན་ཅིག་ཁེ་ཕན་འདྲ་བོ་ཅིག་ག་རེ་ཡོང་གི་ཡོད་རེད་ལགས། ཁམས་ལབ་ན་འབྱུང་བ་རེད། སྤྱིར་བཏང་འབྱུང་བ་ལྔ་ཡོད་ར། ཤིང་མེ་ས་ལྕགས་ཆུ། འབྱུང་བ་ལྔ་དེ་རེད། ཁམས་ལབ་ན་དེའི་ཁམས། འབྱུང་བའི་ཁམས་ལབ་གི་ད་འབྱུང་ཁམས། འོ་འདི་རེད། འབྱུང་བའི་ཁམས་དེ་མི་སོ་སོ་ལ་སྲོག་ལུས་དབང་རླུང་དབང་ཐང་དེ་གཙོ་ཆེ་ཤོས་བརྩི་གི་ཡོད་རེད། ལོ་རེ་རེ་ད་ལོ་སྐྱེས་པ་ན་ཤིང་ལུག་དེའི་དབང་ཐང་དེ་ཤིང་རེད། ཨ་ནི་ཤིང་ཡིན་པ་སོང་ཙང་། དབང་ཐང་དེ་གི་ཨ་ནི་དབང་དུ་གྱུར་གི་ཡོད་ར། མང་ཆེ་འབྱུང་བ་ཚང་མ། སོ་སོ་དབང་ཐང་དེ་ཡར་སྟོབས་སྐྱེས་དབང་ཐང་ཉམས་ཡོད་ན། ད་ལོ་འདྲ་བོ་ཅིག་ཤིང་དབང་ཐང་ཤིང་ཁེལ་ཡོད་ན་ཁམས། ཨ་ནི་ཡིན་གཅིག་མིན་གཅིག་དར་ལྕོག་ལྗང་གུ་བཙུགས་ཡས་འདྲ་བོ། འོ་འདི་བཙུགས་པ་ཡིན་ན་ག་རེ་རེད་ཟེར་ན། རླུང་རྟ་ལབ་ཡས་དེ་ང་ཚོ་འགོ་བའི་ལྷ་ལྔ་ལབ་ཡས་འདྲ་བོ། ང་ཚོ་རླུང་ལྷ་སྡེ་བརྒྱད་ལབ་ཡས། ད་དེ་ཚོ་ཡར་དར་སོང་ན་སོ་སོ་ལས་ཀ་དང་ག་རེ་བྱས་ཡོད་ན་ལམ་འགྲོ་རྒྱུག་ཡས་འདྲ་བོ་དང་། འོ་འདི་འདྲ་གསུང་གི་ཡོད་རེད། འབྱུང་བ་དེ་ཡིན་གཅིག་མིན་གཅིག་བརྩི་དགོས་པ་གལ་ཆེན་པོ་ག་རེ་རེད་ཟེར་ན། ད་ལྟ་རྒྱལ་དབང་ལྔ་པ་ཆེན་མོའི་རྩིས་དཀར་ནག་དྲིས་ལན་ལ་ནི་ཚིགས་བཅད་ཅིག་དེ་འདྲས་གསུངས་ཡོད་རེད། འགྲོ་བའི་གཙོ་གྱུར་རྐང་གཉིས་མི་ལུས་འདི། འབྱུང་བ་ལས་གྲུབ་རྣམ་རྟོག་ཉོན་དབང་གིས། འདུས་པའི་ནད་དང་གདོན་གྱི་ཡིད་འཕྲོག་བྱུང་། ཚེ་འདིར་ལེགས་ཉེས་སྐྱིད་སྡུག་འབྱུང་བས་བྱེད། དེ་ཕྱིར་འབྱུང་བ་བརྩི་བ་ཤིན་ཏུ་གཅེས། རྒྱལ་དབང་ལྔ་པ་གིས་དེ་འདྲ་རྩིས་དཀར་ནག་དྲིས་ལན་འདི་ལས། མི་ཚང་མ། མིའི་འགྲོ་བ་མཐའ་དག་གི་ནང་ནས་མི་ལུས་དེ་གཙོ་ཆེ་ཤོས་རེད། ཨ་ནི་ལས་ཀ་ག་རེ་བྱས་ན་འབྱུང་བ་ལྔ་ནི་འབྱུང་བ་ལྔ་ལས་གྲུབ་ཀྱི་ཡོད་རེད། སོ་སོ་ལུས་ཡིན་ནའི་རེད། ཨ་ནི་ཕྱི་གི་ཨ་ནི་ག་རེ་ཡིན་ནའི་ད་འབྱུང་བ་ལྔ་ལས་གྲུབ་པ་ཡོད་རེད། འདིའི་ནང་ན་ཨ་ནི་མི་སོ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 ་ལ་རྣམ་རྟོག་དང་ཉོན་མོངས་པའི་དབང་གིས་ཨ་ནི་ནད་དང་གདོན་གྱི་གདོན་ཟེར་ཡིད་འཕྲོག་ནད་དང་ཡིད་འཕྲོག་ཟེར་ན་ད་བར་ཆད་ལབ་ཀྱི་ཡོད་རེད། འོ་འདི་འདྲ་ཡོང་གི་ཡོད་རེད། ཚེ་འདི་ལ་ཡག་ག་དང་སྡུག་ག་ཚེ་འདི་ལེགས་ཉེས་སྐྱིད་སྡུག་དེ་ཚོ་ཚང་མ་འབྱུང་བ་ལྔས་བྱེད་ཀྱི་ཡོད་རེད། འབྱུང་བ་ལྔའི་ཁམས་འཁྲུགས་པ་ཡིན་ན། དཔེར་ན་ལུས་འདྲ་བོ་ཅིག་ཡིན་ན་ནད་ན་ཚ་ཡིན་ན་འབྱུང་བ་འཁྲུགས་པ་ལ་བརྟེན་ནས་ཡོང་གི་ཡོད་རེད། ལས་དོན་འདྲ་བོ་ཅིག་ཡིན་ན་འབྱུང་བ་གི་ཁམས་འཁྲུགས་པ་ཡིན་ན་ཡོང་གི་ཡོད་མ་རེད། དེའི་རྐྱེན་བྱས་ནས་ཨ་ནི་འབྱུང་བའི་ཁམས་འདི་ཡིན་གཅིག་མིན་གཅིག་བརྩི་བ་གལ་ཆེན་པོ་རེད། འོ་འདི་འདྲ་གསུངས་ཡོད་རེད། འབྱུང་ཁམས་འདི་ཡིན་གཅིག་མིན་གཅིག་སོ་སོ་གི་གལ་ཆེན་པོ་བྱས་ནས་བརྩི་དགོས་པ་དང་། ཨ་ནི་རླུང་རྟ་བཏང་དུས་སོ་སོའི་འབྱུང་ཁམས་དང་མཐུན་པའི་རླུང་རྟ་བཏང་བ་ཡིན་ན་ཨ་ནི་ཕན་ཡོན་ཆེ་ཡོད་རེད། ད་ད་ལྟ་འདི་མཉམ་དུ་ལ་ཡ་ད་ལྟ་ཅིག་བླ་གཟའ་དང་གཤེད་གཟའ་བྱས་ཅིག་གསུང་གི་འདུག་ཅིག་བླ་གཟའ་དང་གཤེད་གཟའ་སྐབས་ལ་ཡ་སོ་སོའི་གི་ད་ཅིག་འདི་ཚོ་གང་རུང་ལ་ཡ་ཅིག་ལས་དོན་བརྩམས་མ་བརྩམས་ཀྱི་ཡང་འདི་འདྲའི་གནད་འགག་ཅིག་གསུང་གནང་གི་འདུག་འདི་ག་རེ་མཚོན་དགོས་ན། འོ་ད་དེ་ཚོ་ཚང་མ་འབྱུང་བ་དང་འབྲེལ་ཏེ་ཡོད་ཅིག་རེད། བླ་གཟའ་སྲོག་གཟའ་གཤེད་གཟའ་ཟེར་སྤྱིར་བཏང་གཟའ་དང་ག་རེ་ཡིན་ན་འབྱུང་བ་ལ་མ་འདུས་པ་ཅི་ཡང་མེད། ད་ཅིག་ཚིགས་བཅད་ཅིག་གསུངས་འདུག་འོ་འདི་ནང་ལ་གཟའ་དེ་ཚོ་ཚང་མ་འབྱུང་བ། ཉི་མ་མིག་དམར་མེ། ཟླ་བ་ལྷག་པ་ཆུ། ད་སོ་སོའི་དབང་ཐང་ཁམས་ཅིག་ཡོད་ར། འོ་འདི་དང་འབྱུང་བའི་གཟའ་གི་ཁམས་འདི་གཅིག་པ་ཡིན་ན་ཨ་ནི་བླ་གཟའ་འཁེལ་གྱི་ཡོད་རེད། ཨ་ནི་སོ་སོ་ཁོ་གཉིས་གྲོགས་མཐུན་པ་ར། མཐུན་པའི་ཆ་ནས་ཨ་ནི་དེ་དུས་མཐུན་པ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ན་སོ་སོ་ལམ་འགྲོ་རྒྱུག་ཡ་དང་ག་རེ་ཡིན་ན་འབྱུང་བའི་ཁམས་བླ་གཟའ་དེ་ལ། ད་སྲོག་གཟའ་དེ་ལ་ད་ག་རེ་སྲོག་གཟའ་དེ་གྲོགས་འཁྲིད་ཀྱི་ཡོད་རེད། སྲོག་གཟའ་དང་བླ་གཟའ་གཉིས་ཡག་ག་བརྩི་དགོས་རེད། གཤེད་གཟའ་ལབ་ན་གཤེད་ལབ་ན་སྤྱིར་བཏང་དགྲ་ལབ་ཀྱི་ཡོད་རེད། དགྲ་འདྲ་བོ་མི་འདུག་སོ་སོ་གཟའ་དེ་དགྲ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། འབྱུང་བའི་ཁམས་ཅིག་ཡོད་ར། འདི་དགྲ་ལ་འགྲོ་གི་ཡོད་རེད། སོ་སོའི་ཁམས་འདི་དང་གཟའ་གི་ཁམས་འདི། འདི་ཡིན། དེའི་གཟའ་འདི་ལ་ནི་ལས་ཀ་བྱས་ན་དོན་དག་མ་འགྲུབ་ཡ་འདྲ་བོ་དང་ག་རེ་ཡིན་ནའི། འདི་ལ་སོ་སོ་དགྲ་ལ་སྐྱབས་བཅོལ་ན་ཨ་ནི་ག་རེ་ཡིན་ནའི་ལས་དོན་མ་འགྲུབ་པ་ཅིག་ཡོང་གི་ར། འདི་ནང་ལྟར་ཨ་ནི་གཟའ་འདི་ཚོ་འོ་འདི་དང་གཅིག་པ་འབྱུང་བ་ཚང་མ་འོ་འདི་འདྲས་དགྲ་གཤེད་འཁེལ་ན་ལས་དོན་འདི་ཚོ་འགྲུབ་ཡ་ལ་དཀའ་ངལ་ཆགས་ཀྱི་ཡོད་རེད། འདི་བཞིན་བླ་གཟའ་སྲོག་གཟའ་གཤེད་གཟའ་བརྩི་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནས་ད་ལྟ་མཐའ་མ་འདི་ལ་ཡ་འདི་གཅིག་གསུང་གི་འདུག་གནམ་སྒོ་ཚོ་གིས་ཅིག་གནམ་སྒོ་འཁེལ་མ་འཁེལ་ཟེར་གསུང་གི་འདུག་ཅིག་གནམ་སྒོ་འཁེལ་ན་འདིའི་སྐབས་ལ་ཡ་ཅིག་དཔེར་ན་མགྲོན་གྱི་གནམ་སྒོ་འཁེལ་བ་ཡིན་ན་འདི་ཉིན་མོ་ལ་ཅིག་དགའ་པོ་ཉེ་པོ་འཛོམས་བྱས་མགྲོན་འབོད་གནང་ཡ་ཡོད་མ་རེད་གསུང་ཡ་ལ་འདི་འདྲས་ཀྱི་ཅིག་གསུང་བསྡད་ཀྱི་འདུག་ད་ཅིག་གནམ་སྒོ་ཟེར་དེ་ཡང་སྙིང་ག་རེ་གསུང་དགོས་རེད་ལགས། སྤྱིར་བཏང་གནམ་སྒོ་ལབ་ན་གནམ་གྱི་སྒོ་ལབ་རེད། ང་ཚོ་སྤྱིར་བཏང་ནང་ལ་འཛུལ་དུས་ཙམ་ལ་སོ་སོ་སྒོ་ཆེན་ཟེར་སྒོ་སོ་སོ་འཛུལ་ས་ཅིག་ཡོད་ར། ཡིན་ན་གནམ་སྒོ་ཟེར་ན་གནམ་ནས་མར་ཐོབ་དེ་ག་ལ་སོ་སོ་སྒོ་མ་ཡིན་པ་གནམ་ནས་སྒོ་རེད། ཐོག་རྡིབ་ནས་གནམ་ནས་སྒོ་འདྲ་བོ་ཆགས་ནས་ཨ་ནི་དེ་འདྲའི་རེད་ནས་མར་ཐོབ་ཐོབ་ཡོང་། འདི་ག་རེ་ཟེར་ན་གཅིག་གསུམ་མགྲོན་གྱི་གནམ་སྒོ་ལབ་ཡ་དེ། ཚེས་པ་1་ཚང་མ་ལ་མགྲོན་ཟེར་ན་མི་མགྲོན་ལ་སྐད་བཏང་དེ་འདྲ་བྱས་ཡིན་ན་མགྲོན་པོ་འདི་ལ་བར་ཆད་ཡོང་ཡ་འདྲ་བོ་དང་ཨ་ནི་སོ་སོའི་ནང་ལ་ཨ་ནི་མགྲོན་པོ་རྒྱུན་མི་ཆད་པ་ཡོང་ཡ་འདྲ་བོ་དང་གནམ་སྒོ་རེད་པ་ཟེར་ན་ཨ་ནི་ནང་ནས་མར་ཁ་ཐུག་མ་ཡོང་བ་བྱས་ཐོབ་ཐོབ་ལ་མི་མང་པོ་ཡོང་ཡ་འདྲ་བོ་དང་། ཨ་ནི་དེ་ནང་བཞིན་ཨ་ནི་དེ་དང་གཅིག་པ་བག་མའི་གནམ་སྒོ་ལ་བདུན་གསུམ་བག་མའི་གནམ་སྒོ་ཚེས་པ་7 17 27་དེ་ཚོ་ལ་ཆང་ས་བརྒྱབ་པ་ན་ཨ་ནི་བག་མ་དེ་ལ་རྐྱེན་ངན་བར་ཆད་ཡོང་ཡ་ཉེན་ཁ་ཡོད་རེད། གནམ་སྒོ་ལབ་ན་སྤྱིར་བཏང་འདི་རེད། ཨ་ནི་དུར་གྱི་གནམ་སྒོ་ལབ་ན། བརྒྱད་གསུམ་དུར་གྱི་གནམ་སྒོ་ལབ་ཡ་དེ་ལ་ཨ་ནི་མི་ཤི་རྐྱེན་ཆག་བྱུང་དུར་ཁྲོད་ལ་ཕར་འཁྱེར་འགྲོ་ཡ་ཡོད་མ་རེད། དུར་ཁྲོད་ལ་འཁྱེར་མེ་སྲེག་བཏང་ཡ་ན་ཨ་ནི་ནང་དེ་ལ་མི་ཤི་རྐྱེན་ཆག་རྒྱུན་མི་ཆད་ཡོང་ཡ་འདྲ་བོ་དང་འོ་འདི་འདྲས་གནམ་སྒོ་ཟེར་ན་སྤྱིར་བཏང་འདི་ལབ་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་གནང་སྙན་གྲགས་ལགས། ད་དེ་རིང་འདི་བརྒྱུད་བྱས་ནས་ང་ཚོའི་ལས་རིམ་གཟིགས་མཁན་ཡོངས་ལ་ཡ་ཅིག་གནད་དོན་དེ་ཚོ་གསལ་བོ་ཆགས་པའི་རེ་བ་ཡོད་ལགས། སྙན་གྲགས་ལགས་ལ་ཡང་བསྐྱར་དུ་ཐུགས་རྗེ་གནང་ཞུ་གི་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་བསྡུ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲི་ཡི་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8་པའི་ཚེས་18་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་གནམ་གྲུ་སྟེ། སྤྱི་ཟླ་9་པའི་ཚེས་30་དང་འབྱུང་འཕྲོད་ཆུ་གཉིས་དང་ཆུ་ཀླུང་ཡིན་པས་དེ་ཉིན་ཚེས་ཆ་འབྲིང་། གཞན་ཡང་། ཉིན་རྒྱབ་ཆུ་ཚོད་12་དང་སྐར་མ་36་གོང་ལ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཁྱིམ་གསར་འཛིན་པ། བསྟན་བཅོས་རྩོམ་པ། སྒྲ་སྙན་དང་རོལ་དབྱངས་སྦྱང་འགོ་ཚུགས་པ། རྩོད་རྙོག་སོགས་འདུམ་འགྲིག་བྱེད་པ། ཁང་པ་སྤོ་བར་བཟང་། གཞན་ཡང་དེ་ཉིན་ཀླུ་ཐེབས་འདུག་པས་ཀླུ་བསང་དང་ཀླུ་གཏོར་སོགས་གཏོང་དགོས་རིགས་ནས་དེ་དོན་ཐུགས་སྣང་ཡོད་པ་ཞུ། ཡིན་ཡང་ཉིན་རྒྱབ་ཆུ་ཚོད་12་དང་སྐར་མ་36་རྗེས་སུ་འབྱུང་འཕྲོད་ངན་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱེད་རྒྱུར་འཛེམ། ལྷག་པར་བསྲེག་ཚད་ཀྱང་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་རིགས་འཛེམ་གལ་ཆེ་བ་ཡིན། དེ་བཞིན་དུར་གྱི་རྣམ་ཀུན་ཡང་ཡིན་པས་ཕུང་པོ་དུར་སར་གཏོང་བ་ངན་པ་ཡིན། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8་པའི་ཚེས་19་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་ཐ་སྐར་ཏེ་སྤྱི་ཟླ་10་པའི་ཚེས་1་ཡིན་ཅིང་། དེ་ཉིན་འབྱུང་འཕྲོད་རླུང་གཉིས་དང་མེ་རླུང་ཡིན་པས་ཚེས་ཆ་བཟང་བ་དང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རབ་བྱུང་སྡོམ་པ་འབོགས་པ་དང་དབང་བསྐུར་བ། ལྷ་ཁང་རྨང་འདིང་བ། ལས་དོན་གལ་ཆེའི་རིགས་གཉེར་བ། འགྲིམ་འགྲུལ་བྱེད་པ། སྦྱིན་གཏོང་དང་སྟོན་མོ་བྱེད་པ། ཁྱིམ་གསར་འཛིན་པ་བཅས་ལ་བཟང་ཞིང་། ཁྱད་པར་དུ་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་ཡིན་པས། ལས་དོན་རྣམས་ལ་ལམ་འགྲོ་ཆེ་བ་འོང་། ཡིན་ཡང་གཤིད་ཀྱི་རྣམ་ཀུན་ཡིན་པས་གཤིན་པོའི་ཆེད་བཞེས་སྒོ་དང་ལོངས་སྤྱོད་སོགས་བྱེད་རྒྱུར་ངན་པ་ཡིན་པས་འཛེམ་ན་བཟང་། ཐུགས་རྗེ་ཆེ།